རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ཚོ་ད་རེས་མུ་མཐུད་ནས་ནི་མ་སུ་རི་བོད་ཁྱིམ་སྐུ་ངོ་དྲུང་ཆེ་མཆོག་གདན་འདྲེན་ཞུས་རྗེས། ཨ་ནི་ང་ཚོའི་བརྗོད་གཞི་ཕ་མ་དང་སྤུ་གུའི་བར་གྱི་འབྲེལ་བ་ཟེར་དེ་ད་གལ་གནད་ཆེན་པོ་ཞེ་པོ་ཅིག་མཐོང་རྗེས། ང་ཚོ་གཞི་རྩ་ག་འདྲས་ཡིན་པ་ཡིན་ན་ལས་འགོ་བཙུགས་ས་དེ་ཕ་མ་དང་སྤུ་གུའི་ཐོག་ནས་འབྲེལ་བ་ནས་འགོ་བཙུགས་དགོས་ཀྱི་ཡོད་ཙང་འདི་གལ་ཆེན་པོ་ཞེ་པོ་ཅིག་མཐོང་རྗེས། ཨ་ནི་དེའི་ཐོག་ལ་མུ་མཐུད་བཅར་འདྲི་ཞུ་ཡ་ཡིན་པས་རྣམ་པ་ལྷན་རྒྱས་གསན་གཟིགས་གནང་རོགས་གནང་། ཁོང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ད་ཁོང་ད་ལྟ་དེ་མུ་མཐུད་ནས་ཅིག་ད་ལྟའི་གལ་གནད་ཅན་གྱི་བརྗོད་གཞི་འདིའི་ཐོག་ལ་ཡ་དྲི་བ་ཁ་ཤས་ཞུ་ཡ་ཡོད། ལགས་ལགས། ད་འདིའི་ནང་ལ་ཡ་ག་རེ་ཞུ་བསྡད་ཡ་ཡིན་པ་ཟེར་ན། ད་རིང་ང་འདི་ཞུ་གི་ཡིན། ད་ང་རང་ཚོའི་ནམ་རྒྱུན་ནས་འདུག་སེ་བལྟས་བསྡད་དུས་ཙམ་ལ་ཡ་ཅིག་སྔོན་མ་གི་ང་རང་ཚོའི་སྤྱི་ཚོགས་ནང་ལ་ཡོད་བསྡད་པའི་གི་ཅིག་བོད་པ་དང་པོ་སྐྱབས་བཅོལ་དེར་སླེབས། ཨ་ནི་འདི་ནས་ག་རེ་ཟེར་དགོས་རེད། སྤུ་གུ་ཚོ་ལ་ཤེས་ཡོན་སྤྲད་པའི་སྐབས་དེ་ལ་ཡ། སྤུ་གུ་ཚོའི་གི་ཕ་མ་ལ་ཡ་གུས་བརྩིའི་གི་རྣམ་པའི་ཐོག་ནས་ཟེར་ནས་མི་འདུག་ཕ་མ་ཚོས་ཕ་མ་ལ་ཡ་དགོངས་པ་བཞེས་ཕྱོགས་ཐོག་ནས་ཅིག་ག་རེ་ཟེར་དགོས་རེད། ཤུགས་ཆེན་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་གུས་བརྩི་བྱེད་སྟངས་དང་དེ་ཚོ། དེ་ནང་བཞིན་གྱི་ད་རེས་ཁ་སང་སྤུ་གུ་ཚོའི་གི་ཅིག་བལྟས་ཚེ། ད་ག་ཚོད་རང་གི་ཅིག་གུས་ཞབས་ཀྱི་རྣམ་པ་ཟེར་ནས་མི་འདུག་གུས་བརྩི་མེད་པ་ཞིག་འདུག་དེ་གཉིས་གཉིས་བར་ལ་ཡ་སྐུ་ངོ་མཆོག་ནས་གཟིགས་ཕྱོགས་ག་འདྲས་ཤིག་གཟིགས་ཀྱི་ཡོད་ན། སྤྱིར་བཏང་འགྱུར་ལྡོག་ཟེར་ཡ་དེ་ཁོ་རང་བཞིན་གྱིས་འདུག་སེ་འགྲོ་བསྡད་ཀྱི་ཡོད་རེད་བ། དེ་དེ་བཞིན་གྱི་ནི་ཕ་མ་དང་ཕྲུ་གུའི་བར་གྱི་ང་ཚོ་མ་ཟེར་ན་འབྲེལ་བ་རེད། འདི་ཚོའི་སྒང་ལ་ཏན་ཏན་དེ་འདྲའི་གི་འགྱུར་བ་ཞིག་ཆེན་པོ་ཞིག་འགྲོ་བསྡད་ཀྱི་འདུག་སྔོན་མ་ང་ཚོའི་ཕ་མ་ལ་སྤུ་གུ་ཚོའི་ངོས་ནས་གུས་བརྩི་བྱེད་སྟངས་འདི་ཚོ་དེ་ཤིན་ཏུ་ནས་ཤིན་ཏུ་ནས་ང་ཚོ་མ་ཟེར་ན་གཏིང་ཟབ་པོ་རེད། གང་ཡིན་ཟེར་ན་གུས་བརྩི་འདི་ཚོ་ཆ་ཚང་ནས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཕ་མ་དང་བློ་ཐག་ཉེ་བོ་ཞེ་པོ་ཡིན་པ་ཅིག་མཚོན་བྱས། ད་ག་ནང་བཞིན་དཔེར་ན་ཆ་བཞག་ན་གུས་བརྩི་བྱེད་མཁན་ཕྲུ་གུ་དེ་ཡང་བོད་པ་ཅིག་ཡིན་དུས་བོད་པའི་གི་ནི་དམིགས་བསལ་ཁྱད་ཆོས་ཡོངས་སུ་རྫོགས་པ་དེ་ཕར་ང་ཚོ་མ་ཟེར་ན་འབྲས་བུ་གི་ངོ་བོ་ཐོག་ལ་ཕར་སྟོན་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ལ་ནི་ཕ་མའི་མཉམ་པོ་ལ་གུས་བརྩི་དེ་ཚོ་འདྲ་བཟང་ང་དང་གཏིང་ཟབ་པ་དང་། ཨ་ནི་ག་དུས་ཡིན་ན་ཕྱི་ལོགས་ནས་འདུག་བལྟས་པ་ཡིན་ན་ཡ་རབས་མདོག་ཁ་པོ། དངོས་གཙང་མདོག་ཁ་པོ། ཏན་ཏན་ཡག་པོ་ཡོད་རེད། ད་དེང་སང་ག་རེ་ཡོད་རེད་ཟེར་ན། ཏོག་ཙམ་ཅིག་མ་འདྲ་འདྲ་པོ་ཅིག་ཡོད་རེད། ཡིན་ནའི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་སྤྱི་ཡོངས་ཀྱི་འདུག་བལྟས་པ་ཡིན་ན་འགྲོ་བ་མི་གཞན་པ་གི་ལས་ད་ང་ཚོ་ཞེ་དྲག་ཞེ་དྲག་གི་ཡག་གི་རེད་བསམ་གྱི་འདུག་ཡིན་ནའི་ད་ང་ཚོ་སོ་སོའི་གི་མི་རིགས་དེ་ག་དུས་ཡིན་ན་ཡག་པོ་ཅིག་དང་ཡག་ཤོས་ཅིག་དགོས་དུས་ག་ལ་དེ་ཚོ་ལ་ཡིན་ནའི་ང་ཚོ་བརྡར་ཤ་བྱེད་ཡས་དང་ང་རང་ཚོ་སྐྱོན་ཡོད་པ་དེ་ཚོ་དེ་ཡོ་བསྲང་བྱེད་ཡས་དེ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་སྔས་མ་གི་ང་ཚོ་ཕྲུ་གུ་འདི་ཚོ་གི་ཕ་མ་ལ་ག་རེ་ཡོད་རེད་ཟེར་ན། ག་དུས་ཡིན་ན་ཤ་ཚ་དེ་ཞེ་པོ་ཅིག་གི་ཉེ་པོ་ཡོད་རེད། ངའི་པཱ་ལགས་དཀའ་ལས་ཁག་གི་རེད་བསམ་བསམ་འདྲ་པོ་བྱས་བྱས་ལས་ཀ་བྱེད་ཀྱི་ཡོད་རེད། ངའི་ཨ་མ་ལགས་དཀའ་ལས་ཁག་གི་རེད་བསམ་བྱས་ནང་གི་ལས་ཀ་བྱེད་ཚུལ་བྱེད་ཀྱི་ཡོད་རེད། དྲང་པོ་ཞུ་བ་ཡིན་ན། དེང་སང་ཕྲུ་གུ་འདི་ཚོ་ག་རེ་བྱེད་ཀྱི་རེད་ཟེར་ན། ཧ་ལམ་མ་ཟེར་ན་གལ་ཆེ་དེ་པཱ་ལགས་བྱེད་ཀྱི་ཡོད་ན་ཕྱིའི་བཅུག་བཞག་པ་མ་ཚད་པཱ་ལགས་དཀའ་ལས་ཁག་གི་རེད་བསམ་བསམ་གྱི་བསམ་བློ་འདི་སྐོར་ལ་སླེབས་ཀྱི་མི་འདུག་དྲང་པོ་ཞུ་བ་ཡིན་ན། བསམ་བློ་མ་སླེབས་ཚར་བའི་རྗེས་ལ་ཨ་ནི་ང་ཚོ་མ་ཟེར་བྱེད་ལས་ག་འདྲས་ཅིག་ཡིན་ན་སླེབས་ཀྱི་མ་རེད་བསམ་གི། ད་དེ་ཚོ་དེ་ཤུགས་རྐྱེན་མང་པོ་ཅིག་ཕྱི་ལོགས་ནས་སླེབས་ཡོང་གི་རེད། ཨ་ནི་ཅིག་ནུབ་ཕྱོགས་ཀྱི་ཨ་ནི་སྤུ་གུ་ཡར་འཚར་ལོངས་བྱེད་དུས་བ་ལ་བྱེད་སྟངས་ག་འདྲས་བྱེད་དགོས་རེད། དེ་ཚོ་ལ་ཡང་ཁོང་ཚོས་མིག་དཔེ་ཅིག་ལྟ་དགོས་རེད། ཨ་ནི་སྤྱི་ཚོགས་ཁོ་རང་སྤྱི་ཡོངས་ཀྱི་སྤྱི་ཚོགས་ཁོ་རང་ལ་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་དུས་བ་ལ་ཨ་ནི་འདི་འདྲས་ཀྱི་ཏན་ཏན་ཁྱད་པར་ཡོང་གི་རེད་བསམ་གྱི་འདུག་ང་རང་ཚོ་ག་པར་བལྟས་པ་ཡིན་ནའི་ད་ང་ཚོ་མ་ཟེར་ནས་བག་མེད་ལོངས་སྤྱོད་ཀྱི་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་བག་མེད་ལོངས་སྤྱོད་ཀྱི་བསམ་བློ་འདི་གིས་ཕ་མ་དང་ཕྲུ་གུའི་བར་དུ་གི་བརྩེ་སེམས་ལ་གནོད་ཤུགས་ཆེན་པོ་ཞེ་པོ་ཞིག་སྐྱེལ་གྱི་འདུག་བ། དེ་འདྲ་ཡིན་དུས་བ་ལ་དེ་ཚོ་དེ་དཔེ་གནད་འགག་རེད་ཤག་བསམ་གྱི་འདུག་དེང་སང་འདྲ་པོ་ཆ་བཞག་པ་ཡིན་ན་ཕྲུ་གུ་དེ་ཚོ་དེ་ཕ་མ་ལ་ཧ་ལམ་ཧ་ལམ་མ་ཟེར་ན་ད་དེང་སང་ང་ཚོས་མ་ཟེར་ན་དངུལ་འདོན་ཡས་ཀྱི་ལྕགས་ལེབ་འདྲ་པོ་ཅིག་བེད་སྤྱོད་བཏང་གི་རེད་ད། ཕ་མའི་མཉམ་པོ་ལ་སྐད་ཆ་ག་དུས་བཤད་ཀྱི་རེད་ཟེར་ན་དངུལ་དགོས་དུས་སྐད་ཆ་བཤད་ཀྱི་རེད། དངུལ་དེ་ཡང་ཧ་ལམ་མ་ཟེར་ན་པཱ་ལགས་ཀྱིས་ཕ་གི་ལ་ཨ་ནི་ཤིང་སྡོང་ཅིག་བཏབ་བྱས་ལོ་མ་བཏོག་ཡས་ཡོད་པ་ནང་བཞིན་འདྲ་པོ་ཅིག་སྐད་ཆ་བཤད་ཡོང་གི་འདུག་ནམ་རྒྱུན་སྐད་ཆ་བཤད་དུས་བ་ལ་སྐད་ཆ་བཤད་རོགས་བྱེད་ཀྱི་མ་རེད། ཡག་པོ་བྱས་ནས་དྲང་པོ་བཤད་པ་ན། ད་ཆ་ཚང་ངས་བྱེད་ཀྱི་ཡོད་མ་རེད་ད། ད་དེ་འདྲས་དེ་འདྲས་བྱས་བྱས་ཕྲུ་གུ་མང་དུ་མང་དུ་སྤྱོད་པ་དེ་འདྲས་ནང་འགྲོ་གི་འདུག་དྲང་པོ་བཤད་ན། ད་དེ་ཚོ་གྲས་ག་རེ་ཟེར་ན་ནུབ་ཕྱོགས་ཀྱི་ཤན་ཞུགས་ཡོང་གི་རེད་བསམ་གི་འདུག་དཔེ་ལྟ་གི་ཡིན་ན་ནུབ་ཕྱོགས་ཀྱི་ཡག་ག་ཡག་ག་བྱེད་ཡས་དེ་ཚོ་གྲས་དཔེ་ལྟ་ན་ཡག་པོ་འདུག་དཔེ་མཚོན་འདྲ་བོ་ཞུ་བ་ཡིན་ན་མཐོ་སློབ་འགྲོ་མཁན་དེ་ཚོ་གྲས་ཟླ་བ་གཅིག་གཉིས་གུང་སེང་སྐབས་ལ་ནུབ་ཕྱོགས་ཀྱི་སྤུ་གུ་དེ་ཚོ་ཚང་མ་སོ་སོའི་ལས་ཀ་བྱས་བྱས་སོ་སོའི་རང་ཁ་རང་གསོ་བྱས་བྱས་འགྲོ་གི་ཡོད་རེད་ད། ང་རང་ཚོ་དེ་ལ་ཡོད་མཁན་ཨ་ནི་ང་ཚོ་མ་ཟེར་ན་ཤར་ཕྱོགས་ཀྱི་སྤུ་གུ་དེ་ཚོ་གྲས་ག་རེ་བྱེད་ཡོད་ཟེར་ན་ཟླ་བ་གཉིས་གསུམ་དེ་འདྲ་གུང་སེང་རེད་ལ་ནི་ཉལ་བསྡད་ཀྱི་རེད། སྒོར་རྡོག་གཅིག་གི་ལས་ཀ་བྱེད་ཀྱི་མ་རེད་ད། ད་དུང་དེང་སང་དུ་བ་ཅིག་རྩེད་མོ་རྩེ་ཏོག་རེ་ཉལ་རྩེ་དུ་རྩེ་མཚན་གང་རྩེད་མོ་རྩེ་སྟེ་ཨ་ནི་ཉིན་གང་ཉལ་བསྡད་ཀྱི་འདུག་ད་དེ་བོད་པ་གཅིག་པུ་ཅིག་མ་རེད་ད། ང་རང་ཚོ་ཤར་ཕྱོགས་ཀྱི་བསམ་བློ་འཁྱེར་སྟངས་དེ་ཚོ་གྲས་ཕར་ཕྱོགས་ལ་དཔེ་ཅིག་ལྟ་གི་ཡོད་ན་བཟང་ཕྱོགས་ཀྱི་དཔེ་དེ་ཚོ་ལེན་ཐུབ་ན་ཡག་པོ་འདུག་དེ་འདྲ་ཡིན་དུས་བ་ལ་ད་ལྟ་འདི་ནས་བཀའ་འདྲི་གནང་ཡ་དེ་ལ་སྔས་མ་གི་ཕྲུ་གུ་གི་ ཕ་མ་ལ་བརྩེ་སེམས་དང་དེང་སང་གི་ཕྲུ་གུ་གི་ཕ་མ་ལ་བརྩེ་སེམས་གཉིས་བར་ལ་ད་ངས་ཟེར་ན་རྒྱང་ཐག་རིང་དུ་ཞེ་དྲག་ཕྱིན་ཤག་བསམ་གྱི་འདུག་ཡིན་ནའི་ང་རང་ཚོ་ལ་བླ་མ་བཀའ་དྲིན་ཅན་ཡོད་རེད། ང་རང་ཚོ་ལ་ཆོས་ཡོད་རེད། དེ་འདྲ་ཡིན་དུས་ལ་ང་ཚོ་དེ་འདྲ་སྡུག་ཅག་ཆགས་ཀྱི་རེད་བསམ་གྱི་འདུག་ག་དུས་ཡིན་ནའི་ཏོག་ཙམ་ནོར་དུས་ག་ལ་ང་རང་ཚོ་ཕ་མའི་ངོས་ནས་ཡོ་བསྲང་གི་བསྲང་གི་ཕྱིན་པ་ཡིན་ན་ཏན་ཏན་ཡག་པོ་ཆགས། ད་ལྟ་འདི་ནས་མཐུན་རྐྱེན་གསུང་ཡ་ཅིག་འདུག་ཨ། མཐུན་རྐྱེན་དེ་མཐུན་རྐྱེན་ལ་འགྲོ་ན་ད་དཔེ་མི་སྲིད་ཡག་པོ་རེད། ད་ད་ལྟ་མཐུན་རྐྱེན་དེ་མཐུན་རྐྱེན་ལ་འགྲོ་གི་ཡོད་མ་རེད་ད། མཐུན་རྐྱེན་འདི་གི་ང་ཚོ་མ་ཟེར་ན་བག་མེད་ལོངས་སྤྱོད་སྒང་ལ་འགྲོ་དུས་ག་ལ་ཨ་ནི་སྤྱོད་པ་དེ་འདྲ་ཆ་ཚང་སླེབས་ཡོང་གི་འདུག་ཨ། ལགས་འོང་། སྐུ་ངོ་ང་མུ་མཐུད་ནས་ད་ལྟ་དེ་དྲི་བ་གཅིག་ཞུ་ཡ་ཡོད། ད་ད་ལྟ་དྲི་བ་འདི་ག་རེ་ཞུ་ཆགས་བསྡད་ཀྱི་འདུག་ཟེར་ན་འདི་ཡིན་ལ། ཕ་མའི་ངོས་ནས་སོ་སོའི་སྤུ་གུ་དེ་ཅིག་ཡག་པོ་ཅིག་དང་ཕ་གི་ཅིག་སྤུས་དག་པོ་ཅིག་ཡོང་ཡག་ལ་ཡ་དམིགས་ཡུལ་ངེས་ཅན་ཅིག་ཟིན་དགོས་རེད་པ། ཏན་ཏན་ཏན་ཏན། ད་འདི་ལ་དམིགས་ཡུལ་དེ་ལ་ང་ཚོ་དབྱེ་བ་དེ་ཁྱད་མ་སོང་ཕྱེ་བ་ཡིན་ན། འཕྲལ་གྱི་དམིགས་ཡུལ་ཟེར་མཁན་ཞིག་དང་ཕུགས་ཀྱི་དམིགས་ཡུལ་ཟེར་ཞིག་གཉིས་ཡོང་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ན་སྐུ་ངོ་མཆོག་གི་གཟིགས་ཕྱོགས་ནང་ལ་ཡ། འཕྲལ་གྱི་དེ་གལ་གནད་ཆེ་གཟིགས་ཀྱི་ཡོད་ན་ཕུགས་དེ་གལ་གནད་ཆེ་གཟིགས་ཀྱི་ཡོད་ན། བཀའ་འདྲི་ཞུ་ཡ་ཡིན། ད་མི་ཚེའི་དམིགས་ཡུལ་དེ་འདྲའི་སྒང་ལ་སྐད་ཆ་བཤད་ཡོང་དུས་ལ་འཕྲལ་ཕུགས་གཉིས་ཆ་གལ་ཆེན་པོ་རེད་བ། འཕྲལ་ཕུགས་གཉིས་ཆ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ག་ལ་ང་རང་ཚོ་ཕ་མ་ཡིན་ནའི་རེད། ད་སློབ་ཕྲུག་ཡིན་ནའི་རེད། ད་ག་ནང་བཞིན་འགྲོ་བ་མི་ག་འདྲ་ཅིག་ཡིན་ནའི་དེ་སོ་སོའི་མི་ཚེའི་དམིགས་ཡུལ་ཟིན་ཡོང་དུས་ག་ལ་འཕྲལ་ཕུགས་གཉིས་ཆ་དཔེ་མི་སྲིད་གལ་ཆེན་པོ་ཡིན་པ་ཅིག་གི་ཐོག་ནས་ཨ་ནི་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེའི་ནང་ནས་དཔེར་ན་ཆ་བཞག་ན། ཕུགས་དེ་དམིགས་ཡུལ་འགྲུབ་པ་བྱེད་པ་ལ་འཕྲལ་དེ་བཟང་པོ་མ་བྱུང་ན་ངོ་ཡ་རྩ་བ་ཉིད་ནས་ཡོད་མ་རེད། སང་ཉིན་གྱི་ཉི་མ་དེ་ཡག་པོ་ངོ་ཡ་ཆེད་དུ་ལ་དེ་རིང་གི་ཉི་མ་དེ་ཡག་པོ་འགྲོ་དགོས་ཀྱི་རེད། དཔེར་ན་ལུས་ཀྱི་བབ་འདྲ་བོ་ཅིག་ཆ་བཞག་པ་ན་དེ་རིང་ཁྱེད་རང་གིས་ནི་ཟས་གང་བྱུང་མང་བྱུང་ཟོས་ན་དེ་རིང་ལུས་དེ་བདེ་བོ་མ་བྱུང་ན་སང་ཉིན་བདེ་བོ་འོང་གི་མ་རེད། དེ་ཡིན་དུས་ག་ལ་འཕྲལ་ཕུགས་གཉིས་ཆ་དཔེ་མི་སྲིད་གལ་ཆེན་པོ་རེད། ད་འདི་སྤྱི་ཡོངས་ཀྱི་སྐད་ཆ་རེད་བ། ད་ང་རང་ཚོ་སློབ་གྲྭ་འགྲོ་མཁན་སྤུ་གུ་དེ་ཚོ་མཉམ་པོ་ལ་སྐད་ཆ་བཤད་པ་ཡིན་ན་དཔེར་ན་ཆ་བཞག་སྤུ་གུ་ཁ་ཤས་ག་རེ་ཡོད་རེད་ཟེར་ན། དམིགས་ཡུལ་ཁོ་རང་ཕུགས་ཀྱི་དམིགས་ཡུལ་འདྲ་བོ་དེ་ག་རེ་བཅངས་བཞག་ཡོད་རེད་ཟེར་ན་དམག་མི་ལ་འགྲོ་གི་ཡིན་བསམ་བསམ་གྱི་དམིགས་ཡུལ་ཅིག་བཅངས་བསྡད་ཀྱི་ཡོད་རེད། ཡིན་ནའི་དམག་མི་འགྲོ་བ་ལ་འཛིན་གྲྭ་བརྒྱད་པ་ཐོན་དགོས་པ་ཉུང་མཐའི་གི། ཡིན་ནའི་ཁོ་རང་ག་རེ་བྱེད་དགོས་རེད་ཟེར་ན་འཛིན་གྲྭ་དྲུག་པ་ལ་ལོ་གཉིས་ཡིག་རྒྱུགས་མ་འཕྲོད། འཛིན་གྲྭ་བདུན་པ་ལ་ཡི་ལོ་གཉིས་ཡིག་རྒྱུགས་མ་འཕྲོད། དགེ་རྒན་རེད། ད་ག་ནང་བཞིན་སློབ་སྤྱི་རེད། ད་ག་ནང་བཞིན་ཕ་མའི་ངོས་ནས་ག་ཚོད་ཀྱི་སྐུལ་ལྕག་བྱས་པ་ཡིན་ནའི་རྩ་བ་ཉིད་ནས་མ་ཉན་བྱས་ཏེ་གང་ཡིན་ཟེར་ན་དམག་མི་འགྲོ་ཡ་ཡིན། ད་དེ་འདྲའི་གི་བསམ་བློ་བཏང་སྟངས་དེ་གླེན་རྟགས་རང་རེད་བསམ་གི་འདུག་གླེན་རྟགས། གང་ཡིན་ཟེར་ན་ཁྱེད་རང་དམག་མི་འགྲོ་བ་ལ་ཉུང་མཐའི་གི་ང་ཚོ་མ་ཤེས་ཚད་ག་རེ་དགོས་ཀྱི་རེད་ཟེར་ན་འཛིན་གྲྭ་བརྒྱད་པ་ཐོན་དགོས་དུས་ག་ལ་དྲུག་པ་དེ་ངས་ཏན་ཏན་ཡག་པོ་སྦྱང་དགོས་ཨ་བསམ་བསམ་འདྲ། བདུན་པ་དེ་ངས་ཏན་ཏན་ཡག་པོ་སྦྱང་། བརྒྱད་པ་དེ་ཏན་ཏན་ཡག་པོ་སྦྱང་དུས་ག་ལ་རང་གི་འཕྲལ་གྱི་ནི་ལས་ཀ་བྱེད་དགོས་ཡ་དང་དམིགས་ཡུལ་འགྲིམ་དགོས་ཡ་དེ་ཚོ་ཡག་པོ་འགྲིམ་དུས་ག་ལ་ཨ་ནི་ཕུགས་ཀྱི་ནི་དམག་མི་འགྲོ་ཡ་དེ་རང་བཞིན་གྱིས་འགྲུབ་འགྲོ་གི་རེད་བ། དེ་འདྲ་ཡིན་དུས་ག་ལ་དེ་འདྲའི་གི་ཐོག་ནས་ཕྲུ་གུ་རེད། ཕ་མ་རེད། ཚང་མའི་ངོས་ནས་འཕྲལ་ཕུགས་གཉིས་ཀྱི་དམིགས་ཡུལ་སྒང་ལ་སྐད་ཆ་བཤད་དུས་ག་ལ་གཉིས་ཆ་གལ་ཆེན་པོ་རེད། ཡིན་ནའི་ཕུགས་ཀྱི་དམིགས་ཡུལ་འགྲུབ་པ་བྱེད་པ་ལ་ཨ་ནི་འཕྲལ་གྱི་དམིགས་ཡུལ་དེ་ལ་སོ་སོའི་ངོས་ནས་འབད་འབུངས་ཡོངས་རྫོགས་བྱས་ན་མ་གཏོགས་ཕུགས་ཀྱི་དམིགས་ཡུལ་དེ་རྩ་བ་ཉིད་ནས་འགྲུབ་ཀྱི་མ་རེད་བསམ་གྱི་འདུག་ལགས་སོ། ལགས་སོ། དྲི་བ་གསུམ་པ་ཅིག་ཞུ་ཡ་ཡོད། ལགས་སོ། དྲི་བ་གསུམ་པ་དེའི་ནང་ལ་ཡ་ག་རེ་ཞུ་ཡ་ཡོད་པ་ཞིག་ཟེར་བ་ཡིན་ན་ད་འདི་ཡིན་ལ་ག་རེ་ཟེར་དགོས་རེད། སྤྱིར་བཏང་ང་ཚོས་ཅིག་མི་ཡིན་ཚད་ལོ་ལ་ཡ་སློབ་སྦྱོང་ཞིག་སྤྲད་ཀྱི་ཡོད་རེད། ད་སློབ་སྦྱོང་འདི་ལ་ཐ་སྙད་ཀྱི་དབང་དུ་བྱས་ནས་ཡོན་ཏན་ཟེར་མཁན་ཤེས་ཡོན་ཟེར་མཁན་འདྲ་ཡོན་ཏན་ཟེར་མཁན་འདི་འདྲ་ཅིག་དང་སློབ་སྦྱོང་ཟེར་ཞིག་འདི་གཉིས་གཉིས་ཀྱི་བར་གྱི་ཁྱད་ཆོས་དེ་ཅིག་ཟེར་ནས་མི་འདུག་ཁྱད་པར་དེ་ག་རེ་ཆགས་ཀྱི་ཡོད་ན་ཟེར་ནས་བཀའ་འདྲི་ཞུ་ཡ་ཡིན། ལགས་ལགས་སོ། ད་ལྟ་རྒན་ལགས་ཀྱིས་ད་རེས་དྲི་བ་དེ་ཏན་ཏན་གནད་འགག་ཞེ་པོ་ཅིག་རེད་བསམ་གྱི་འདུག་གང་ཡིན་ཟེར་ན། དྲི་བ་འདི་ཚོའི་གྲས་ཀྱིས་ང་ཚོའི་མ་ཟེར་ན་མི་ཚེ་གི་ལམ་བུ་གི་ཁ་ཕྱོགས་དེ་འགྲིམ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ག་ལ་དེ་གནད་འགག་ཞེ་པོ་ཅིག་རེད་ཤག་བསམ་གྱི་འདུག་འདུག་ལྟ་དུས་ག་ལ་ཚིག་ཆུང་ཆུང་ཅིག་རེད་དེ། ཡིན་ནའི་དམིགས་ཡུལ་འགྲིམ་སྟངས། ཤུགས་རྒྱབ་སྟངས་དེ་ཚོ་ལ་ཏན་ཏན་ཁྱད་པར་ཞེ་པོ་ཆགས་ཀྱི་རེད། ཁྱད་པར་ཆགས་པ་ནང་བཞིན་ཨ་ནི་མཐར་ཐུག་གི་ནི་དམིགས་ཡུལ་ག་པར་འགྲོ་གི་འདུག་འདི་ལ་ཡིན་ནའི་ཁྱད་པར་བཟོ་གི་ཡོད་རེད། ད་ད་ནས་བཀའ་འདྲི་གནང་བ་ནང་བཞིན་སློབ་སྦྱོང་ཟེར་ན་ག་རེ་རེད། ཡོན་ཏན་ཟེར་ན་ག་རེ་རེད། ཤེས་ཡོན་ཟེར་ན་ག་རེ་རེད་ཟེར་དུས་ག་ལ་དཔེ་མི་སྲིད་ཀྱི་གནད་འགག་རེད་བསམ་གྱི་འདུག་ད་ངས་མདོར་བསྡུས་ཅིག་བཤད་པ་ཡིན་ན། སློབ་སྦྱོང་ཟེར་མཁན་དེ་ང་ཚོ་ཐ་སྙད་ཁོ་རང་མར་བསལ་བ་ཡིན་པ་ཡིན་ན་དགེ་རྒན་གྱིས་མར་སློབ་འོང་དགོས་རེད། སྤུ་གུ་སྦྱོང་འོང་དགོས་རེད། ད་ག་རང་ནས་ཐག་ཆོད་ཚར་རེད། ད་ག་ནང་བཞིན་སློབ་སྦྱོང་ཟེར་མཁན་གྱི་ཚིག་འདི་ཧ་ལམ་ཧ་ལམ་ག་དུས་སླེབས་པ་རེད་ཟེར་ན། འཕྲུལ་ལས་ཡར་རྒྱས་ཕྱིན་ཚར་བ་ཅིག་སླེབས་ཀྱོག་ཅིག་རེད་མ་གཞི་དེ་ཙམ་གྱི་འདི་ཡོད་མ་རེད། ང་ཚོ་སློབ་སྦྱོང་འདི་ཚོ་མང་ཆེ་ག་བ་ལ་བེད་སྤྱོད་གཏང་གི་རེད་ཟེར་ན་རྩལ་ཡར་རྒྱས་གཏང་ཡ་འདྲ་བོ་དང་། ལུས་ཀྱི་ང་ཚོ་མ་ཟེར་ན་རྩལ་ཡར་རྒྱས་གཏང་ཡ་འདྲ་བོ་དང་འདི་འདྲ་ལ་ཏན་ཏན་ང་ཚོ་བེད་སྤྱོད་བྱེད་ཀྱི་རེད་དེ། ཡིན་ནའི་ དོན་དམ་པའི་གི་ང་ཚོ་མ་ཟེར་ན་ཕར་ཕྱོགས་དེ་ལ་མི་བཟང་པོ་བཟོ་ཡ་ཅིག་དང་། དེ་འདྲའི་ཐོག་ལ་ང་ཚོ་དེ་ཞེ་དྲག་ཞེ་དྲག་བེད་སྤྱོད་བཏང་གི་མ་རེད། དཔེ་མཚོན་ཞུས་པ་ཡིན་ན་སྔས་མ་ང་ཚོ་ལམ་བཟོ་རྒྱུག་དུས་ལ་ཁྱེད་རའི་ཕྲུ་གུ་ག་རེ་བྱེད་ཀྱི་ཡོད་ལབ་ན་ངའི་ཕྲུ་གུ་སློབ་སྦྱོང་ལ་ཡོད་ལབ་ན་དམག་མི་ལ་ཡོད་ལབ་དགོས་རེད། དེ་དུས་ཀ་ཐ་སྙད་འགྲོ་སྟངས་ཁོ་ར་ད་ག་རང་རེད། དེ་འདྲ་ཡིན་དུས་ལ་སློབ་སྦྱོང་ཟེར་དུས་ཀ་ལ་ད་མདོར་བསྡུས་ཅིག་ཞུས་པ་ཡིན་ན་སློབ་སྦྱོང་ནས་མཐར་ཐུག་ང་ཚོ་ལ་ག་རེ་རག་གི་རེད་ཟེར་ན་སྟོད་གོས་གཏམ་ཟེར་མི་ཤེས་གཞན་པ་ག་གེ་རག་ཡ་ཡོད་མ་རེད། སྟོད་གོས་གཏམ་ཟེར་མི་ཤེས་གཞན་པ་ག་གེ་རག་ཡ་ཡོད་མ་རེད། ཡིན་ནས་འགྲོ་བ་མིའི་གི་ཕྲུ་གུ་གཅིག་ལ་ང་ཚོ་གི་སློབ་སྦྱོང་སྤྲད་དུས་ཀ་ལ་མཐར་ཐུག་གི་དམིགས་ཡུལ་དེ་ག་རེ་ཟེར་ན་བདེ་སྐྱིད་རེད། ང་ཚོ་ལ་ལམ་ལུགས་མང་པོ་ཡོད་རེད། ང་ཚོ་ལ་ལུགས་སྲོལ་མང་པོ་ཡོད་རེད། ང་ཚོ་ལ་ང་ཚོ་མ་ཟེར་ན་ད་དེ་འདྲའི་མང་པོ་ཅིག་གི་དམིགས་ཡུལ་ག་རེ་ཟེར་ན་མཐར་ཐུག་བདེ་སྐྱིད་སྤྲད་ཡ་དེ་རེད། ད་ག་ནང་བཞིན་ད་ལྟ་ཕྲུ་གུ་ཅིག་སློབ་གྲྭ་བཏང་གི་ཡོད་ན་རེད། མཐོ་སློབ་འགྲིམ་གི་ཡོད་ན་རེད། གཙུག་ལག་སློབ་གཉེར་ཁང་འགྲོ་གི་ཡོད་ན་རེད། མཐའ་མའི་དམིགས་ཡུལ་དེ་གསལ་གྱི་ཡོད་ན་རེད། མངོན་པར་དེ་གསལ་གྱི་ཡོད་ན་རེད། མེད་ན་རེད། ག་རེ་རེད་ཟེར་ན་བདེ་སྐྱིད་བསྐྲུན་ཡ་རང་རེད། བྱེད་དུས་ག་ལ་སློབ་སྦྱོང་རྐྱང་པའི་ངོས་ནས་བདེ་སྐྱིད་བསྐྲུན་ཐུབ་ཀྱི་རེད་ཟེར་ན་རྩ་བ་ཉིད་ནས་བསྐྲུན་ཐུབ་ཀྱི་མ་རེད། སློབ་སྦྱོང་རྐྱང་པའི་ངོས་ནས་སྟོད་གོས་གཏམ་གསུམ་ལ་རྩ་བ་ཉིད་ནས་འགྲུབ་ཐུབ་ཀྱི་མ་རེད། བྱེད་དུས་ག་ལ་སློབ་སྦྱོང་འདུག་སྤྲད་པ་མ་གཏོགས་ཡིན་རྒྱུ་སྡུག་བསྔལ་གྱི་རི་སྤུངས་དགོས་རེད་ད། སྡུག་བསྔལ་གྱི་རི་སྤུངས་དགོས། ད་དུང་དེང་དུས་ཀྱི་ཤེས་ཡོན་སློབ་གསོའི་གི་ནང་ལ་བལྟས་པ་རེད་ཅག་ཧ་ལམ་ཧ་ལམ་སྡུག་བསྔལ་ཡར་གསོག་གི་ཡོད་རེད་མ་གཞི་ཧ་ལམ་ཧ་ལམ་འདི་ནས་བདེ་བ་ཟེར་མཁན་དེ། ཡིད་ཀྱི་བདེ་བ་ཟེར་མཁན་དེ་ད་ཧ་ལམ་ཡོད་མ་རེད་བསམ། དེ་འདྲ་ཡིན་དུས་ལ་གཅིག་འདི་རེད། ཕ་མ་ཚོའི་ངོས་ནས་ཅིག་བསམ་བློ་འདྲ་བོ་བཏང་བ་ཡིན་ན། ད་ང་ཚོའི་ཤེས་ཡོན་སྒང་ལ་སྐད་ཆ་བཤད་ཀྱི་འདུག་ག་རེ་ལབ་དགོས་རེད། ད་དེ་ཚིག་གཉིས་ཀྱིས་བཟོས་བཞག་རྒྱུ་ཅིག་རེད། ཤེས་རྒྱ་ཅིག་དང་ཡོན་ཏན་ཟེར་མཁན་ཅིག་ཤེས་རྒྱ་དེའི་ནང་ད་ལྟ་སློབ་སྦྱོང་སྐད་ཆ་བཤད་དུས་ཆ་ཚང་མ་དེའི་ནང་སླེབས་ཡོང་གི་རེད། བྱེད་དུས་ག་ལ་ཨ་ནི་ཡོན་ལབ་མཁན་དེའི་ནང་ལོགས་ལ་ག་རེ་སླེབས་ཀྱི་རེད་ཟེར་ན། མིའི་ལྷན་སྐྱེས་ཀྱི་བཟང་པོའི་ཡོན་ཏན་ཡོངས་རྫོགས་དེའི་ནང་སླེབས་ཡོང་གི་རེད། ད་ལྟ་ང་ཚོའི་གི་སློབ་གྲྭའི་ནང་ལ་ཡིན་ནའི་རེད། མཐོ་སློབ་ནང་ལ་ཡིན་ནའི་རེད། གཙུག་ལག་ཁང་སློབ་གཉེར་འགྲིམ་མཁན་ཚོའི་ནང་ལ་ཡིན་ནའི་རེད། ག་རེ་ཡོད་རེད་ཟེར་ན། ཧ་ལམ་ཧ་ལམ་ལྷན་སྐྱེས་ཀྱི་མིའི་བཟང་པོའི་ཡོན་ཏན་དེ་ལ་རྩ་བ་ཉིད་ནས་གཡོག་པོ་རྒྱུག་གི་ཡོད་མ་རེད་ད། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བལྟས་བྱས་དེང་སང་ད་འཛམ་བུ་གླིང་འདིའི་ནང་ལོགས་ལ་ཏོག་ཙམ་ཉི་མ་ཅིག་ཤར་གྱི་ཡོད་རེད་ད། འདི་སྒང་ལ། འདི་མ་གཏོགས་དེང་དུས་ཀྱི་ཤེས་ཡོན་སློབ་གསོའི་གི་སྒྲོམ་གཞི་ཁོ་རའི་ནང་ལོགས་ལ་འདི་རྩ་བ་ཉིད་ནས་ཡོད་མ་རེད། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་ད་ང་ཚོ་མ་འཛམ་གླིང་ཡོངས་ལ་ང་ཚོ་མ་ཟེར་ན་ད་ལྟའི་གི་མིའི་གི་ཞི་བདེ་རེད། བསམ་བློ་བཏང་སྟངས་རེད། ད་ག་ནང་བཞིན་འདི་ཚོའི་སྒང་ལ་ཤེས་ཡོན་སློབ་གསོའི་ནང་ལ་ཞེ་པོ་ཅིག་གི་འགྱུར་བ་གཏང་དགོས་ཀྱི་ཡོད་པ་བཀའ་སློབ་ཕེབས་ཕེབས་ནས་ད་འཛམ་བུ་གླིང་ནང་ལ་ང་ཚོ་མ་ཟེར་ན་འོད་ཟེར་ཅིག་འཕྲོ་གི་ཡོད་རེད་མ་གཞི་བཤད་སྔས་མ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་དུས་ལ་ཕ་མ་ཚོའི་ངོས་ནས་ཨ་ནི་ཐུགས་སེམས་བཞེས་སྟངས་དེ་ག་འདྲ་དགོས་ཀྱི་རེད་ཟེར་ན། ང་ཚོའི་ཕྲུ་གུ་ལ་སློབ་སྦྱོང་དགོས་ཀྱི་རེད། ཡིན་ནའི་སློབ་སྦྱོང་རྐྱང་པས་ཀྱིས་རྩ་བ་ཉིད་ནས་ཕན་ཐོགས་ཀྱི་མ་རེད། དཔེ་མཚོན་ཞུས་པ་ཡིན་ན་ཨ་མ་ལགས་རང་གི་སྤུ་གུ་དེ་ག་དུས་ཡིན་ན་90%། 95། 98ལེན་གྱི་ཡོད་རེད་ད། ཡིན་ནའི་ནང་ལ་སླེབས་དུས་ག་ལ་ཨ་མ་རང་ལ་མིག་ལོག་ལྟ་གི་ཡོད་རེད། སྐད་ཆ་ཡག་པོ་བཤད་ཀྱི་ཡོད་མ་རེད། ག་འདྲ་ཅིག་དགོས་ཀྱི་འདུག་རང་ལ་སྤུ་གུ། སྤུ་གུ་དེ་ལ་ཡོན་ཏན་མེད་ཚར་དུས་ག་ལ་ད་ལྟའི་བྱེད་སྟངས་ད་ག་རང་བྱེད་ཀྱི་རེད་ད། བྱེད་དུས་ག་སློབ་སྦྱོང་རྐྱང་པས་ཀྱིས་ང་ཚོ་ག་རེ་སྤྲད་ཀྱི་རེད་ཟེར་ན། ཨང་ཀི་སྤྲད་ཀྱི་རེད། ཨང་ཀི་གི་རིགས། དེའི་ལ་ལྷན་སྐྱེས་ཀྱི་ཨ་ནི་ང་ཚོ་མ་ཟེར་ན་མིའི་གི་ཡོན་ཏན་ཟེར་ན་རེད། ང་ཚོ་མ་ཟེར་ན་འདི་འདྲའི་ཅིག་ལ་ང་ཚོ་གསོ་སྐྱོང་བྱས་པ་ཡིན་ན་སྤུ་གུ་དེ་འདབ་གཤོག་གཉིས་ལྡན་ནང་བཞིན་གྱི་ཨ་ནི་ང་ཚོ་མ་ཟེར་ན་འཚར་ལོངས་སྤུས་དག་པོ་ཅིག་དང་ཡག་པོ་ཅིག་ཡོང་གི་རེད། དེ་འདྲའི་སྤུས་དག་པོ་ཅིག་བྱུང་བ་ཡིན་ན་འཛམ་གླིང་ཞི་བདེ་དང་ད་ག་ནང་བཞིན་ཨ་ནི་ཅིག་ང་རང་ཚོ་ཁ་ཚ་དགོས་གཏུགས་འདྲ་བོ་སྐད་ཆ་བཤད་པའི་འཐབ་རྩོད་ཀྱི་མི་རིགས་ཡང་དག་པ་ཅིག་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་ལགས་འོང་། ལགས་སོ། ད་ནང་ན་སྐུ་ངོས་གསུངས་པ་གཞིར་བཟུང་རེད་ཅིག་སློབ་སྦྱོང་དང་ཅིག་ཡོན་ཏན་གྱི་བར་ལ་ཡ་ཤེས་ཡོན་གྱི་བར་ལ་ཡ་ཁྱད་པར་དེ་དཔེ་དེ་ས་གནམ་གྱི་ཁྱད་པར་ཆགས་ཀྱི་འདུག་སྤྱིར་བཏང་ཅིག་སློབ་སྦྱོང་ཟེར་ལབ་ཡིན་ན་ད་ཕ་གིར་ཅིག་སྦྱོང་བརྡར་བྱེད་ཡ་ཙམ་ཅིག་ད་ཡོན་ཏན་ཟེར་ལབ་དུས་ཙམ་ལ་ཡ་ཅིག་མི་དེ་འཕྲུལ་ཆས་མི་འདྲ་བོ་ཅིག་མ་ཡིན་པ། མི་དེ་ལ་ཡ་རང་བཞིན་ལྷན་སྐྱེས་ཀྱི་ཡོན་ཏན་གྱི་ཐོག་ནས་བསམ་བློ་བཏང་ཡ་ཡོད་དེ་ཉིད། དེ་འདྲའི་ཅིག་གི་དངོས་གནས་ད་དེ་ཁྱད་པར་ཆེན་པོ་འདུག་གསུངས་འདུག་རྣམ་པ་ལྷན་རྒྱས་ཀྱིས་གསན་གཟིགས་གནང་བར་ཐུགས་རྗེ་གནང་། ང་ཚོ་ད་རེས་འདིར་ཡ་ཅིག་སྐུ་ངོ་མཆོག་གདན་འདྲེན་ཞུས་བྱས་བཅར་འདྲི་ཞུ་ཡག་གི་ལེ་ཚན་འདི་ཨ་ལས་གནས་སྐབས་འདིར་ཡ་འདུག་བཞག་ཡིན་ཏེ། མུ་མཐུད་ནས་ལྷན་རྒྱས་མཇལ་གྱི་ཡིན། ཐུགས་རྗེ་ཆེ།